དར་སི་མ་རྒྱབ། ད་ཁུ་བྱུག་དར་སི་མ་རྒྱབ་ད། ཞེ་གི་ལེགས་ཏེ། རྣམ་པ་ལྷན་རྒྱས་ཕྱག་ཞིག་ད་རོགས་གནང་། ང་ཚོ་བོད་པའི་བུ་མོ་དངོས་གནས་གཅིག་གཅིག་གིས་རྒྱབ་སྐྱོར་བྱེད་དང་དགའ་བསུ་བྱེད་གལ་ཆེན་པོ་རེད་ད། ཐུགས་རྗེ་གནང་། བིག་ཕེན་མང་པོ་ཡོད། ཨོ། ཨ་ནི། བློ་བཟང་ལགས་ཁོ་རང་། ད་ཁྱེད་རང་ཚང་མ་ལོག་གི་དངོས་གནས་ཡུ་ཊུབ་པ་དངོས་གནས་སྐད་གྲགས་ཆེན་པོ་རེད། འོ་ན་ག་རེ་ཡིན་ནི་མིན་ནི། རེད་བ། ཚང་མས་གཟིགས་ཡོད་རེད་བ། བྱས་ཙང་ཨ་ནི་ད་ལྟ་བློ་བཟང་ལགས་ཁོ་རང་ད་ལྟ་བཞུགས་ས་དེ་ཁྱེད་རང་ག་བ་ཡིན་ན། པེ་རི་སི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད། ཁོ་རང་དང་པོ་དེ་ཁྱེད་རང་ཚོ་ལ་འཚམས་འདྲི་ཞུ་གི་འདུག་བ། ཨ་ནི། བློ་བཟང་ལགས་ད། པེ་རི་སི་སླེབས་དུས་ཙམ་གནམ་གཤིས་དུས་ཚོད་ག་འདྲས་ག་འདྲས་ལ་བྱུང་ཅིག་ཁྱེད་རང་ཅིག་སེམས་ནང་ག་འདྲས་ལ་བྱུང་སོང་། པེ་རི་སི་སླེབས་ཀྱི་རེད་བ། སོ་སོ་ལ་ལོན་ལི་ཕིལ་བྱེད་སོང་ཡང་ཅིག་ཡོད་རེད་བ། ད་མང་པོ་ཅིག་སོ་སོ་ཁྱེད་རང་གི་ཚོར་བ་ག་རེ་ཡིན་ན་འོ་དེ་ཅིག་གསུངས་ན་ད། པེ་རི་སི་དང་པོ་སླེབས་དུས་ད་སྐྱིད་པོ་མི་འདུག་ད་ར། ད་འགྲིག་ཤག་ད། ད་འགྲིག་ཤག་ད་རང་རེད། མཐོང་ཡོད་ཀྱི་རེད། ཚང་མ་མཐོང་ཡོད་ཀྱི་རེད་ལབ་ད། མཐོང་བ་རེད་བ་ཁྱེད་རང་ཚང་མ་ལོ། རེད། བྱས་ཙང་སྙིང་རྗེ་བློ་བཟང་ལགས། ཕརསི་ཊའིམ་རེད་བ། ཏེས་འདི་ཡོད་རེད་སྙིང་རྗེ། དངངས་སྐྲག་དང་ག་རེ་ང་ཚོ་ལས་དངངས་སྐྲག་ཡོད། འདི་ངས་ཅིག་ད་སུད་སི་ཁ་ཅིག་ཀོན་སར་དང་པོ་རེད། ཨ་ནི་མི་མང་ཚང་མ་སླེབས་ཐུགས་རྗེ་གནང་། ཚང་མ་ལ་ཕྱག་ད་རོགས་གནང་། དངོས་གནས། ཨ་ནི་ད། བློ་བཟང་ལགས་ད་དེ་ཧྥ་རན་སི་བཞུགས་ཡོད་རེད། ཨ་ནི་མ་འོངས་པ་ལ་ད་འདྲའི་ཡུ་ཊུབ་བཟོ་ཡས་དེ་འདྲ་འཆར་གཞི་ཡོད་ན། ཡུ་ཊུབ་དེ་འདྲའི་ཡང་ཅིག་མ་འདྲ་བ་དེ་འདྲའི་བཟོ་ཡས་ད་དེ་འདྲའི་ཡོད་རེད་བ། ད་ང་ཡུ་ཊུབ་ནས་རི་ཊ་ཡར་བྱས། ད་ང་རྒན་གོག་ཆགས་སོང་ད་རི་ཊ་ཡར་རེད། ང་རི་ཊ་ཡར་མེན་ཊ་སླེབས་ཤག་ད་ལྟ་རྒན་གོག་ག་བ་བ་དཀོན་མཆོག་སྐུ་གཟུགས་རྩ་རི་སྨྱུག་མ། ཞལ་རས་དཀར་གསལ་ཟླ་བ་འོ་དེ། ད་ལྟ་ད་རྒན་གོག་ཞིག་ད་ག་བ་རེད་བ། དངོས་གནས་ཁོ་རང་། དེ་རིང་དེ་ང་ཀོན་སར་དུ་རྐང་ཙམ་ཕྱུ་པ་ཁྱེར་ནས་ཡིན་པ། པང་གདན་གཡོ་མཁན་ཅིག་སྒུག་དེ། པང་གདན་ག་འདྲས། ཆང་ས་རྒྱག་ཚར་རྒྱུ་རེད་བ་ད་ལྟ། ད་ཡེ་ར་སུད་སི་ཕོ་གསར་རྟགས་དེ་ནས་མང་པོ་དང་ཅི། རྟགས་ཡོད་ད། རྟགས་ཡོད་ན་ཧེ་ན་ཡོད་ད་མཉམ་དུ། རྟགས་ལིག་ལིག་ཧེ་ན་རྒྱབ་སླེབས་ཡོང་། ཟ་ཁ་མ་ཟོས་ན། ས་ཚིགས་གུ་ཚིགས་ཞུ་བ་ཡིན། དངོས་གནས་ད་ཁོ་རང་དངོས་གནས་དེ་ད་ཡིན་ནའི་ཁྱེད་རང་ད་ན་ཆང་ས་རྒྱག་རྒྱུ་རེད་བ། རེད། ད་ཕལ་ཆེར་ལོ་20། ད་30་བར་ཡིན་གྱི་རེད། 30། ལ། 30། ལོ་ཆུང་ཆུང་རེད་ད། ང་ཚོ་བོད་པའི་གཏམ་དཔེ་ཡོད་ད། 21་22་གཉེན་ལས་རེད། 21་22་གཉེན་ལས་རེད། 31་32་སོ་ཡ་རེད། ས་ཡ་དེ་ཤ། 41་42་ཞེ་ལས་རེད་ཟེར་འདུག་བ། 51་52་ངར་ལས་རེད། 61་62་རི་ལས་རེད། ད་བོད་གཏམ་དཔེ་ཡོད་རེད། འོ་ཁྱེད་རང་ད་ལྟ་སོ་བའི་སྐབས་སུ་ད་ཕ་རན་སི་རེད་བ། དངོས་གནས་ཧང་སང་ཡ་རེད་ད། མཐོང་ག་མི་འདུག་ཨ་ནི་སུད་སི་ཕོ་དེ་ཚོ། ལ། རེད། མཐོང་ག་མི་འདུག་ཨ་ནི་མི་འདུག་ད་ལྟ། མཐོང་ག་ལ་ད་ནི་མི་མང་ཆེ་ད་ལྟ་ཕལ་ཆེར། ག་རེ་ཡིན་ཧ་གོ་མ་སོང་། ལ། འོས་ཤོག་འོས་ཤོག་འོས་ཤོག་རེད་ད། ཁྱེད་རང་ཧ་གོ་ཡ། འོས་ཤོག་དེ་ག་ལབ་ན་ས་གནས་ད་སུད་སི་ནང་ལོགས་ཡོད་རེད་བ། ས་གནས་མང་པོ་རེད། ས་གནས་ཚང་མ་ལ་འོས་ཤོག་འདུག་ང་ཞོགས་ཀས་ཕ་གིའི་ཛུ་རིག་གི་ས་གནས་ལ་ཡ་དེ་འོས་ཤོག་འདུག་བ་ཕྱིན་ཡིན་པ། དེ་བཞིན་ནས་མང་པོ་སྒོ་སུ་ལམ་ཁ་དེ་བ་ལ་ཅིག་དངངས་སྐྲག་རེད། ད་དེ་སྔ་འོས་འགྲོ་ཞིག་མ་ཕྱིན་པས་མི་དང་དུ་ལ་ནི་ཨེ་འདྲ་འགྲོ་རེད། ཚང་མ་དེར་ད་ཡིག་སྟོང་པ་བྱས་ཏེ། དེ་ཡིན་ནི་བས་ངའི་ལའིཕ་ལ་མི་མང་པོ་ཞིག་བློ་བཟང་ར་ཁི་ས་བར་ར་ཁི་ས་བར་རེད་ལས་དུ་ར། ཡང་ངའི་ར་ཁི་ས་བར་འགྲོ་ཡ་སུ་ཨེམ་པར་འགྲོ་ཞིག་དགོས་ཟེར་ད་ཡ། སྐད་བཏང་ར་ཚང་མ་ལ་འདི་བས་ཀྱི་ཡ། རེད་རེད་རེད་རེད། ཁྱེད་རང་གོ་སོང་བས། ལ། ཨོ། ཨ་ནི། གཞན་པ་མི་ཅིག་ཁྱེད་རང་ངའི་སེམས་ནས་གཏིང་ནས་ཅིག་དེ་ནས་མི་སེར་དེ་ནས་ཡང་མི་མང་ཚོ་ཤེས་འདོད་ར་ཞིག་འདུག་བས། དེ་འདྲས། པེ་རི་སི་འགྲོ་ཡ་ནོར་ཞིང་སུད་སི་ལ་སླེབས་ནས་ཏག་ཏག་ཡིན། སུད་སི་པེ་ཡིན་ཞིག་མ་གཏོགས་ན། དེ་ཡོང་ངེས་འགྲོ་སོང་། དེ་དུས་ཙམ་དུ་ཀོན་ཊེག་བྱེད་དགོས་ར་ནི་ང་ལ། ཨོ། རང་སྟོང་པ་རེད། ཁྱེད་རང་རོ་ཨ། རྟགས་རྐྱང་རྐྱང་བཏང་ང་ཚོ་མི་དོན་གཉེར་མེད་ལ་མི་མཐོང་མ་མ་ར་འདི་རེད། དངོས་གནས་ངས་ལ་སོགས་གཟབ་གཟབ་བྱེད། རྟགས་རྐྱང་རྐྱང་བཏང་ན་ཝ་ནི་ཧེ་ན་ལིག་རེད་ལ་སོགས་ནང་གི་ནས། ང་ཚོ་དེ་བ་ཡོད་ད་ཁ་ཤས་དེ་ནས་དངོས་གནས་ཕོ་གསར་ཉམ་ཆུང་ཆུང་ཡ་རབས་པོ་སྤྱོད་པ་ཡག་པོ་ཞོགས་ཀས་བོད་ཇ་དགོང་དག་མངར་མོ་ཞོགས་ཀས་ཡར་ལངས་ད་ལ། བག་ལེབ་སྣ་ཁ་འདྲ་མ་འདྲ་སང་ག་བག་ལེབ་དང་སྣུམ་འདྲ་དང་དེ་ནས་སྐྱ་ངན་མང་པོ་རེད་དེ་བ་ལ། ཞོགས་ཀས་ཉིན་གུང་དགོང་དག་དགོང་དག་དགོང་དག་ཝན་དེ་ཝན་གོ་ལོ་ཆུང་ཆུང་ཞིག་སྐྱ་ཡོད་ད་དེ་འོ་འདི་བྱས་ར་བ་ཨ་ནི། ཨ་ནི་ཞལ་ལག་ད་འདྲ་མ་འདྲ་ཡོད་རེད་དེ་ཁོ་ཚོ། དེ་ཁོ་ན་སྐྱིད་པོ་ཞིག་ལ་ད་ནི་ཧ་འོས་བ། ཝའིན་བྱས། ཨ་ནི་མཚམས་མཚམས་ཝོཌ་ཀ་ལ་བཏུང་ཡ་གོ་ད་ཁ་ཤས་ཡང་བུ་མོ་དེ་ཚོ་གི་ལཱ་སི་སྙིང་རྗེ་མོ་དེ་ནང་ལ་དེ་ནི་རྒྱུན་བླུགས་དང་ལིམ་བུ་འདྲ་བོ་བྱས་མེ་ཏོག་འདྲ་བོ་དཀར། གང་ཞིག་ག་རེ་བླུགས་མེད་ཧ་གོ་མེད། ཝོཌ་ཀ་བྱས་ཨ་ནི་ག་རེ་ཁྱེད་རང་ཧ་གོ་ར། བླུགས་མེད། ཅི་བཏུང་མེད། ཁོ་རང་བཏུང་མི་འདུག་རྗེས་མ་ཡང་དེ་བ་ལ་རྟགས་སུ་གཟབ་གཟབ་བྱེད་མ་གཏོགས་ཆུ་མི་འདུག་ད། ཨོ། ཡ་ཡ་ཨོ་ཁེ། ཨ་ནི། ཐུགས་རྗེ་གནང་ཚང་མ་ལ། ལགས་སོ། ཕྱག་ཞིག་ད་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་རྗེས་ལ་ཡ། ཁྱེད་རང་ག་འདྲ་བྱུང་སོང་། བློ་བཟང་22མཐོང་དང་། ཕེན་མང་པོ་འདུག་ཨ། ལ། ཚ་གི་ཚིག་ཆགས་སོང་། ཀྱེ་ངེད་ཀྱི།